འོ་ལྷན་རྒྱས་ཚོ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ད་ལྟ་ངའི་འཁྲིས་དེ་བསྟན་རྒྱུ་དེ་ང་རང་གི་རོགས་པ་ཡག་ཤོས། ད་ང་ད་ལྟ་འཚོ་བ་ཧྲག་ཏག་ཏག་ཆགས། འཚོ་བ་སྐྱིད་པོ་བྱས་དུས་ཀྱི་རོགས་པ་མ་རེད། ད་ང་རང་སྔས་མ་སྐྱོ་དུས་ཙམ་པ། དེ་ནས་མིའི་མཐོང་ཆུང་དང་ཨ་ནི་དབང་ཡོད་རེད་བ། རྒྱབ་བཤད་རྒྱག་པའི་སྒང་དུ་བ། ད་ང་རང་རོགས་པ་ཡོད་ན་མེད་ན་བུ་མོ་སོ་ནག་པ་ཚོ་ཡ་མཉམ་དུ་སོ་རོགས་བྱེད་ཉེ། ས་ག་པར་ཕྱིན་པའི་ནས་བུ་མོ་ལ་ཡ་གོས་ལོག་ཉོས། རྔན་པ་ཉོས། འཚོ་བའི་གང་ཅིའི་ཐོག་ལ་ང་རོགས་པ་བྱེད་ཉེ། རོགས་པ་ད་ང་རང་གི་ཡག་ཤོས་དེ་ཡིན། དེ་ཡིན་དུས་ཙམ་པ་ད་དེང་སང་ངོས་ནས་ཆ་བཞག་པ་ཡིན་ན་ཡང་ཅིག་མི་ཚེ་དེ་མི་ཚེ་ལ་སྐྱིད་གསུམ་སྡུག་གསུམ་ཡོད་རེད་བ། རེ་མོས་རེ་མོས་བྱས་འགྲོ་དུས་དེ་ནས་ཡང་ང་ར་ཏིག་ཙམ་དྲག་པ་ཡོད། ང་གཉིས་གང་ཅིའི་ཐད་ནས། དེ་ཡིན་དུས་ཙམ་པ་ད་ང་ར་ཆ་བཞག་ན་ནམ་རྒྱུན་ནས་ཅིག་ལས་རྒྱུ་འབྲས་བརྩི་ཉེ། སོ་སོ་བཀའ་དྲིན་བསམ་ཤེས་ཡོད་ཉེ་ཅིག་ཡིན། ད་ངས་མོ་རང་རོགས་པ་ག་རེ་ཕན་གྱི་རེད་ཟེར་ན། ད་ཕན་སེ་དེ་ཚོ་ལ་རོགས་མ་གཏོགས་ད་ཡང་གཞན་པ་གི་ཅིག་དངུལ་ད་དེ་འདྲ་ཡང་མོ་རང་དེ་འདྲ་སྐྱོ་པོ་དེ་ཙམ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་རང་གི་ཕན་སེ་ཅིག་ལ་ན་བསམ། ཅིག་ཕན་ར་ཅིག་ཐོགས་ན་བསམ་བསམ་པའི་རེ་བ་དེ་འདྲ་ཞིག་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་བཀྲ་ཤིས་ལྷ་མོ་ངོ་ཤེས་ཉེ་དང་ནམ་རྒྱུན་ང་རང་དགའ་པོ་ཡོད་ཉེ་ཚང་མ་ལོག་གི་བརྙན་ཐུང་དེ་མཐོང་བ་དང་ཀོན་ཊོལ་གང་མང་མང་ཅིག་གསོལ་རས་གནང་རོགས་གནང་ཟེར་ཡ་ཡིན། ད་མོ་རང་ཆ་བཞག་ན་ནམ་རྒྱུན་ཕི་སྐད་རྒྱབ་ཡ་དང་འདྲ་མི་འདྲ་འཁྲབ་ཡ་དང་འདྲ་མི་འདྲ་ཅིག་དུ་བ་ཁ་བདེ་པོ་དང་དེ་འདྲ་རྐང་གཅིག་ཡོད་མ་རེད། ཅིག་དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་སུན་པོ་བཟོ་སྲིད་མ་རེད། ང་ཚོ་མི་སུ་ཡིན་ན་མི་སེམས་དགའ་ན་ཆོས་ཡིན་ཟེར། ཨ་ནི་མི་སེམས་པ་དགའ་བ་ཡིན་ན་ཚང་མ་ཆོས་རྐྱང་རྐྱང་རེད་བ། དེ་ཡིན་དུས་བཀྲ་ཤིས་ལྷ་མོའི་གདོང་ལ་ཅིག་བལྟས་ཚེ་ད་རེས་ཁྱེད་ཚོས་ཀོན་ཊོལ་དེ་གང་མང་མང་ཅིག་གསོལ་རས་གནང་རོགས་གནང་། དེ་གང་དེ་དོམ་ཐག་ཅིག་འདུག་ག་དེ་འགྲིག་ཐག་གང་མང་མང་ཞིག་རྒྱབ་བཞག་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀའ་དྲིན་ཆེ། སུན་པོ་བཟོས་སོང་། ཐུགས་རྗེ་ཆེ། ཨ་ནི་མཉམ་དུ་རང་ལ་ཡ་ཅི་ཟེར་གིན་ད། ཡ་ཅོ། སེམས་ལ་ཡོད་དུས་ནམ་ཡང་སེམས་ལ་བཞག་གིན་ད། ཡ་ཅོ་ཡ་ཅོ་ཐུགས་རྗེ་ཆེ། ཡ་ཅོ། ལྷན་རྒྱས་སྐུ་ཁམས་བཟང་། དུས་ཚོད་ཞབས་ཕྱི་ཡག་པོ་ཅིག་དགོས་ན་ང་ཚོའི་ནང་གི་དེ་ལག་གཉིས་ཧྲང་དེ་ཅིག་ཟེར་ཨ། ལག་གཉིས་ཧྲང་དེ་དེ་ཞང་ཧོང་ཧྲུའུ་ན་ཡོད། ལག་གཉིས་ཧྲང་དེ་ང་ཚོ་གདོང་ཕྱིས་ཆོག་དང་ནག་པོ་དང་པགས་པ་ཕྱིས་ཆོག་དང་དེ་གས་ཕན་ཐོགས་ཡོད་ལེ། ནི་པ་ཕ་དང་ཨ་མ་དང་ང་གང་ག་ལོག་ག་བྱུག་ཡོད། ནི་དགོང་དག་དང་ཞོགས་ཀས་ག་དུས་བྱུག་ནའི་ཡག་པོ་ཡོད་རེད། ནི་ཁྱོད་ཚོ་བྱེད་དུས་ཙམ་པ་ཏུས་ཕུ་བོ་ཞིག་ར་མ་གཙང་མ་བྱེད་ཐུབ་ས། ལས་ལས་ཞུས་ད། འདུག་བྱས་ན་ཡག་པོ་ཡོད་རེད། ཡ་ཁྱོད་ཚོ་ང་ཚོ་ནང་གི་འདི་ལག་གཉིས་ཧྲང་འདི་དགོས་ན་ཞང་ཧོང་ཧྲུའུ་ན་ཉོ་རོགས། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ད་ལྟ་གུས་མོའི་ད་ཁ་དེ་ནང་མ་བཏང་པའི་ང་རང་ཚོ་ཨེན་ཤི་ཨེན་ཡེ་སའི་ཕིང་པའི་འོག་2024་ཐོན་རྫས་གསར་བ་ང་རང་ཚོ་བན་དི་ཅི་དང་བུ་རུ་ད་ཡ་ཅི་བ། དེའི་ངོས་ནས་ཆ་བཞག་ན་ད་སྡེབ་ཚོང་དང་སེལ་ཚོང་ཚང་མ་ལོག་ངེད་རའི་ཚབ་ཚོང་པ་རྙིང་པ་རྙིང་རྐྱང་གསོ་བཅོས་ལག་པ་ལ་ཡིན་ན་སྡེབ་ཚོང་སེལ་ཚོང་ཚང་མ་ཡོད། བན་དེའི་ངོས་ནས་ཆ་བཞག་ན་ད་ང་རང་ཚོ་བོད་ནང་ཁུལ་ཟེར་ན་ད་ལྟ་ང་རང་རང་གི་ལག་པ་ལ་མེད་ཞུ་མེད། ག་རེ་ཟེར་ན་གཅིག་ཅིང་ཧྭ་བྱས་གཅིག་ཨ་ནི་བན་དི་དེ་འདྲ་ཅིག་ཡིན། སྒོར་མོའི་གདོང་དཀར་བཏང་ཡ་དེ་འདྲ་ཅིག་མེད་པས། དེ་ཅིང་ཧྭ་དེའི་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་པགས་པ་ཚུར་མཉམ་རུ་བཏང་ཡ། པགས་པ་ལ་ཡ་ཞ་ལོན་ལེན་ཐུབ་ཡ་དེ་རེད། ད་ང་རང་ཚོ་པགས་པ་གནོད་འཚེ་ཅི་ཡང་མེད་པའང་དེས་བཟོ་ཐུབ་ཀྱི་རེད། ལྷག་པར་དུ་ད་ང་རང་ཚོ་བན་དི་དེའི་ངོས་ནས་ཆ་བཞག་ན་ང་རང་ཚོ་བོད་མི་རིགས་ཀྱི་ད་བོད་རིགས་ཀྱི་པགས་པ་ལ་ཡ་ཧ་ཅང་གི་འཚམ་པའི་ཚོས་གཞི་དེ་འདྲས་བྱས་ཨང་། ད་འདུག་སེ་བྱུགས་པས་ན་ཉི་མ་ཉིན་གང་防汗防水ཟེར་བ་ད་རྔུལ་ནག་དང་ཆུ་ག་ཚད་དེ་བྱས་པ་ཡིན་ན་ལ་ཅི་མ་བུད་ཡ། གདོང་དམ་པོ་མེད་པ་ད་དེ་འདྲས་ཅིག་གི་ཨ་ནི་ཕན་ནུས་ཧ་ཅང་གི་ཡག་པོ་ཞིག་ཡོད། ད་དེའི་ངོས་ནས་ཆ་བཞག་ན་ང་རང་ཚོ་བུ་རུ་ད་ཡ་དེ་ད་བུ་རུ་ད་ང་རང་ཚོ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སློབ་གྲྭ་ཡིན་ན་青春痘ཟེར་ཞིག་འདུག་བ། ད་བུ་རུའི་རིགས་99%འི་རིགས་ལ་ཨ་ནི་མངོན་གསལ་དོད་པོས་ཕན་ནུས་ཐོན་གྱི་ཡོད། ཉི་མ་གསུམ་ཙམ་ཅིག་བེད་སྤྱོད་བཏང་བྱས་ཡག་པོ་མེད་ན་ཁ་ཐུག་ཚུར་ལོག་ཡ་ཡོད། དེ་ཡིན་དུས་ཙམ་པ་ད་ང་རང་བཀྲ་ཤིས་ལྷ་མོ་ངོས་ནས་ཆ་བཞག་པ་ཡིན་ན་ཡིད་ཆེས་དང་ཨ་ནི་གདེང་འཇོག་བྱེད་ཡ་མི་མང་པོ་ཅིག་ཡོད། དེ་ཡིན་དུས་ཙམ་པ་ཅ་ལག་ད་ད་ལྟ་ད་ག་སེ་དོན་དག་མེད་ཚ་རུ་མར་དེ་འདྲ་ཅིག་བཙོང་གི་མ་རེད་བ། དེ་ཡིན་དུས་རྣམ་པ་ལྷན་རྒྱས་100%ཡིད་ཆེས་བྱེད་ཆོག་གི་ཡོད། དགོས་ཀྱི་ཡོད་ན་ཁ་ཐུག་གསོ་བཅོས་དང་འབྲེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ད་དེ་རིང་སྤྱི་ཟླ་6པའི་ཚེས་པ་18ལ་ཅ་ལག་ཉོས་ཚར་འདུག་དེ་ག་ཨ་ནི་ཏང་ཅི་ཏང་ག་སླེབས་བསྡད་ཡོད། དེ་འདྲ་ཚོང་ཁང་ནང་སླེབས་བསྡད་ཡོད། ད་དེ་བཀྲ་ཤིས་ལྷ་མོ་དང་ཅོ་ངག་དབང་དེ་ཚོང་རྒྱག་ས་ང་ཚོ་ཚོང་ཁང་བྱས། ཨ་ནི་ཅ་ལག་དེ་རིང་ཉོས་པ་ཡིན་ན་སང་ཉིན་དགོས། སང་ཉིན་ཉོས་པ་ཡིན་ན་གནངས་ཉིན་དགོས། དེ་འདྲ་སེ་ཨ་ནི་ཉི་མ་གཅིག་ཡང་འགྱངས་གི་མེད། རྣམ་པ་ལྷན་རྒྱས་དགོས་མཁོ་བྱུང་བ་དེ་འདྲ་ཡིན་ན་ཁ་ཐུག་འབྲེལ་བ་གནང་ཡོད་རོགས། ད་དེ་རིང་ཅ་ལག་བསྐུར་ཡ་དེ་མང་ཆེ་བ་ང་ཚོ་བུ་རུ་ད་ཡ་དེ་ཡིན་ད། བུ་རུ་ད་ཡ་དེ་ཡིན་ན་ང་ཚོ་གི་ད་ཅིག་བུ་རུ། རྙིང་པའི་བུ་རུ་དེ་འདྲ་རེད་བ། ད་སེ་མེད་དང་སྒོག་པ་བཙོང་ཟེར་གྱི་བུ་རུ་ཐོན་བསྡད་པ། བུ་རུ་རྩེ་དཀར་པོ་ཡོད་པ་དང་ཁྲག་ནག་བསགས་བསྡད་འདྲ་དེ་འདྲ་ཕྲུ་གུའི་青春痘འོ་ཡ་དེ་བཞིན་གྱི་ད་ང་རང་ཚོ་གི་ཅིག་ཤ་སུ་འདྲ་མི་འདྲ་བུ་ཅིག་ཡང་བུ་རུ་ཐོན་བསྡད་ཀྱི་དེ་འདྲ་ཡོད་རེད་བ། ད་བུ་རུ་ག་འདྲ་ཅིག་མིན་ན་ཧ་ཅང་གི་ཕན་པོ་ཡོད་པ་དེ་འདྲ་ཞིག་ཡིན། དེ་མ་ཟད་ང་ཚོ་གི་རྒན་དར་གཞོན་གསུམ་སྐྱེས་ཕོ་མོ་མོ་གི་བེད་སྤྱོད་བཏང་ཡ་འོ་དེ་འདྲ་གི་ཨ་ནི་བུ་རུ་ད་རྩེ་གྲ་ཅིག་ཁྱེད་རང་ཚོ་དགོས་མཁོ་བྱུང་བ་ད་དེ་འདྲ་ཡིན་ན། ཁ་ཐུག་འོ་དེ་ཐད་ཀ་གསལ་པོ་འདི་ནང་ནས་གཟིགས་རོགས་གནང་། ད་ཉོ་ནས་ཁ་བྲལ་མང་ཉུང་ལྟོས་ཨ། ཅ་ལག་ཡག་པོ་ཡོད་མེད། རིན་པ་མང་པོ་ཞིག་མེད། ཨ་ནི་ཚང་མ་ལ་ཚོང་ལས་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ། ད་གྲོགས་པོ་རྙིང་པ་རྙིང་པ་སྙིང་དྲི་ཚབ་ཚུབ་སླེབས་སྟེ། ཐོར་ཆེ་ནོ་ཐོར་ཆེ་ནོ་ད་དཔེ་དེ། ད་ཆག་ལ་ཚུལ་རྒྱབ་ནི་དེང་གི་ཁ་བཏགས་ཤིག་མྱོང་མ། ཡ་ཤི་ཡ་ཤི་འོང་དྲིན་ཅན་རུང་ད་ལི་ལ་ཡོད་མ་བཅུག་སྙིང་དྲི་ཚབ་ཚུབ་རེད་ཉག་སྙིང་རྗེ། ཡ་ད། ཡ་པ་ཙི་ག་རེ་བྱེད་ཀྱི་ཡོད་དམ། ཨའི་གཙང་སྦྲ་རྒྱབ་བྱས་བསྡད་ཡོད། ཨའི་ཨ་མ་བཀྲ་ཤིས་ལྷ་མོ་ཁང་པ་ཉོས་པ་རེད་པ། ང་དེ་གཙང་སྦྲ་བྱེད་རོགས་མ་བྱས་ན་སྙིང་རྗེ་གི་ཨེ། སྐྲ་འདུག་སེ་ཕར་ཤོག་ཨ། ཡ་ཡ་ཡ། ཡ་ཡ་ཡ། གཙང་སྦྲ་བྱེད་གཙང་སྦྲ་བྱེད། ད་ར་བལྟས་དེ་ཉན་མེད། ང་དེ་ཨ་མ་མཉམ་པོ་དེ་བླུགས་རྗེས་དེ་སྒེའུ་ཁུང་དང་འདྲེ་བླུགས་རྗེས་ཕྱི། ཡ་ཡ་མ། ད་ཕྱི་ཤོག་ཨ། ཡོ། ཨ་ཡ་པ་ཙི། ཡ་ཡོ། བདེ་ལེགས། ད་དེ་རིང་ཡིན་ན་ང་ཚོའི་བསོད་ནམས་པ་ཚོའི་ཨ་མ་ཨ་ཅག་བཀྲ་ཤིས་ལྷ་མོ་གི་ཁང་གསོའི་ཉིན་མོ་དེ་ལ་ཡིན་ན་ངས་དེ་ནས་མ་ཁོ་ན་མ་སྨད་གཉིས་ལུས་བདེ་སེམས་སྐྱིད་དང་གང་བསམ་ལས་ལ་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ལ་ནི། ཡར་ཐོག་ཡར་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་གི་ཡོད། ད་ཨ་ཅག་བཀྲ་ཤིས་ལྷ་མོ་ཆ་བཞག་ན་བུད་མེད་ཅིག་གི་སྤུ་གུ་གཅིག་ཁྲིད་རྗེས་ཨ་ནི་ད་རྒྱ་གྲོང་གསེང་ལ་འདུག་མི་ལ་མྱངས་མྱོང་མེད་པའི་དཀའ་ལས་ཅིག་དང་མི་ལ་ཡོང་མྱོང་མེད་པའི་སྡུག་བསྔལ་ཅིག་ཡིན་ན། འོ་ཡ་ཁ་ནས་བཤད་པ་ཙམ་གྱིས་མིན་པ། ཁྱེད་རང་ཚོ་བསམ་བློ་བཏང་དང་སྤུ་གུ་གཅིག་ཁྲིད་རྗེས་དཀའ་ལས་འདུག་སེ་བརྒྱབ་དུས། དངོས་གནས་ང་ཚོ་སྒོར་མོ་100་བསགས་དགོས་ན་ལས་དཀའ་ལས་ཡོད་རེད། གཏོར་དགོས་ན་ལམ་སང་རེད་རེད་བ། བྱས་ཙང་ཡིན་ན། ད་བུད་མེད་ཅིག་གི་སྤུ་གུ་གཅིག་ཁྲིད་རྗེས་ཁང་པ་ཉོས། འོ་ཡ་འདིའི་ནང་ལ་མཛེས་རྒྱན་མི་ལ་མེད་པ་ཅིག་བྱས་ཏེ་ནས་འདི་འདྲས་སེ་ལེགས་གྲུབ་བྱུང་དུས་ང་རང་ཡིན་ན་ཧ་ཅང་གི་དགའ་པོ་ཞེ་དྲག་བྱུང་། ད་སླད་ཕྱིན་ཆད་ཡིན་ན་ད་དུང་འདུག་སེ་ཡར་ཐོག་ཡར་བརྩེགས་ཡིན་པའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་གི་ཡོད། ཨ་ནི་ཨ་ཅག་བཀྲ་ཤིས་ལྷ་མོ་ལ་ཆ་བཞག་ན་དངོས་གནས་མོ་རང་བུད་མེད་ཅིག་གི་ཨེ་འདྲ་ཡོང་དུས་ཙམ་པ་ངའི་སེམས་ནང་ལ་ཡིན་ན་ཅིག་ཡི་རངས་ཞུ་དགོས་ཡ་ད་དད་མོས་ད་ད་གང་ལྟར་སྤོབས་པ་སྐྱེ་དགོས་ཡ་ཨ་འདྲ་ཞིག་རེད་ཤག་བསམ་གི། ང་རང་ཚོ་ལོ་ཆུང་ཆུང་ཡིན་ན་རེད། ད་གང་ལྟར་ང་ཚོ་单亲妈妈ཟེར་བ་མ་རེད་པས། སྤུ་གུ་སོ་སོ་སོའི་ཨ་མ་གཅིག་པོ་བྱེད་འདོད་ཡོད་ད་ཡང་མིན་ན་སྤུ་གུ་སོ་སོ་སོའི་པ་ཕ་གཅིག་པོ་བྱེད་འདོད་ཡོད་དེ་གས་ཡིན་ན་ཨོ་ཡ་ད་ང་སྤུ་གུ་ལྟ་ཡ་ཡོད་ལས་ཀ་གཞན་པའི་འཇོན་གི་མ་རེད་བསམ་གྱི་ཨེ་འདྲས་མ་བསམ་པ་ང་ཚོ་ཨ་ཅག་བཀྲ་ཤིས་ལྷ་མོ་ལ་ཡང་མིག་དཔེ་བལྟས་རྗེས་ང་ཚོ་ད་ཡར་ལ་ཡར་བལྟས་རྗེས་ཤུགས་རྒྱབ་ཡ་དེ་ཡིན་ན་ཧ་ཅང་ཅིག་གི་གལ་ཆེན་པོ་ཅིག་རེད་ཤག་བསམ་གིས། ཨ་ནི་སྙིང་རུས་ཅིག་གི་རྡོ་ལ་ཨི་ཝུང་ཕིག་ཟེར་ཡ་དེ་དངོས་གནས་ད་དེ་འདྲའི་ར་ཅིག་མ་རེད་པས། ཨོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་ཁམས་བཟང་། དེ་རིང་ངའི་བཟའ་ཚང་གཉིས་སྤུ་གུ་ཉི་མ་གསུམ་ངལ་གསོ་བཞག་སོང་ཨ། དེའི་རིང་ལ་སྤུ་གུ་ཁྲིད་བྱས་བྱས་ཏེ་སྤུ་གུ་མོ་རང་ཏང་དཀར་ཉོ་དགོས་ཟེར་བ་ཏང་དཀར་ཅིག་ཉོས། ད་དེ་ནས་ཡ་ཏང་དཀར་སྦྱང་ག་འགྲོ་གི་ཡོད་ད། ད་ཏང་དཀར་སྦྱང་དགོས་ད་མི་འདུག་དངོས་གནས་དྲང་རེད། མོ་རང་ཡག་པོ་ཞེ་དྲག་བཏང་གི། དེ་ཡིན་ན་མོ་རང་ཉོ་དགོས་ཟེར་ར་ཉར་སྙིང་རྗེ་ཡང་སྤུ་གུ་སྐྱིད་ལ་ཡང་མ་ཉོ་ན་ཡོང་གི་མ་རེད་པ། ཨ་ལེ་ཏང་དཀར་དེ་ག་འདྲས་བཏང་གི་རེད་ཅིག་གཟིགས་ཤོག་ཨ་ཁོ་རང་ཚོ། ཉ་ད། སྤུ་གུ་ག་འདྲ་ཆགས་མི་འདུག་དེ་ཆེན་པོ་ཞིག་ཆགས་འདུག་ཡ་ད་ཅིག་བཏང་ད། ཤུགས་རྒྱོབ་ཨ། ཨོ་དེ་ཡག་པོ་ཞིག་བཏང་ཨ། ཡག་པོ་ཞིག་བཏང་ཨ། ག་ལེ་ག་ལེ་རྒྱུགས་ལ་ག་ལེ་ག་ལེ། ཨོ་ད་ཚུར་ཤོག་ རྐང་པ་བཙུགས་གི་མ་རེད། ད་ཁ་ཐུག་ཤོག་ཨོ་དེ་སྟངས་ད། ཨ་དེ། ཨོ་ཧེ། ཨོ་ཧོ། ཡ་ནང་གི་ཨ་མ་གཅིག་བཏང་ད་ལེ། ཨ་མ་གཅིག་བཏང་ཅེས་ད་ཁ་ཡ་ཨ་མ་གཅིག་བཏང་དེ། ཡ། བུའི་རོགས་གཅིག་གཅིག་བཏང་དེ། གཅིག་བཏང་དེ། ད་ང་ཅི་ད་ཁ་ཡ་ཨ་མ་རེད། ཁ་ཅིག་རྐུབ་བཀྱག་མ་བབས་དོ་ལ། རྐུབ་བཀྱག་མ་བབས་དོ་དེ། རྐུབ་བཀྱག་མ་བབས་དོ་ཡ། ཨོ་ལ་རང་དེ་ནི་སིམ་མ་ཁྱབ། ཨོ་དེ་བཏང་ག་ལེ་ག་ལེ་བཏང་། བཏང་བཏང་བཏང་། ཁ་མི་ཤེས་མར་བཏང་ཤེས། ཨོ་དེ་ང་བཏང་ད། བཏང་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 ། ཨོ་དེ་བཏང་། ཤེས་མར་བཏང་། མར་སྐོར་རྒྱབ་ད། རྐང་པ་སྐོར་རྒྱབ། རྐང་པ་སྐོར་རྒྱབ་ད་ཅི། རྐང་པ་སྐོར་རྒྱབ། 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 ཨ་ནི་འདྲ་ཡོད་རེད་ཁོ་རང་ཚོ་ངོ་ནས། ཡ། ད་ཨོ་ལ་མ་སྤྲད་ཤི། ངོ་སྤྲོད་ད་ཅིག་ཨེ་འདྲས་མ་ཅིག་ག་རེ་རེད་ད། ཨ་དེ་ད་ཨོ་ལ་ལེམ་གཏོང་དེ། ཡ་ཨོ་ལ་ལེམ་གཏོང་དེ་དེ། ཨོ་ད་ཏིག་སི་རེད། གཙོ་བོ་དེ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་བྱུང་ན་ཨ་ནི་གང་ཅི། རྒྱུ་དཔལ་འབྱོར་ཟེར་དེ་ཞུགས་མ་རེད་བ། དེ་ཡིན་དུས་ཙམ་པའི་གི་ད། མང་པོ་ད་ཉོ་ཐུབ་མ་སོང་། དེ་ཏང་དཀར་ཅིག་རང་ཅིག་ཉོས་བཞག་ཡིན་དེ། ངའི་ནང་གི་ཨ་མས། ནང་གི་ཨ་མས་ཏང་དཀར་དང་གཏན་དུ་ཁྲི་ཆེ་གཏོང་ཞིམ་དུ་གར་བྱས་རེད་མོ། ཁ་ཆེ་ཚོ། ཤེབ་ཤེས་ཤོད། ཤེས་ག་རེ་རེད། ཨོ་ལུ་ག་འདྲ་གཏོང་མི་འདུག་ཨོ་ལུ་ག་འདྲ་གཏོང་མི་འདུག་ཡེ། ཏིག་སེར་གཙོ་བོ་དེ་ཁྱིམ་ཚང་འཆམ་མཐུན་བཀྲ་ཤིས་པ་བཟོ་དེ། ག་ལེ་ག་ལེ་ཅུ་ག་ལེ་ག་ལེ། ཏིག་སེ་ག་ལེ་ག་ལེ་ཅུ། ཨོ་ཚོ་ཨོ་ལུ་གི་གཏོང་གི་འདུག་ཨ་མ་ལ་ལྟོས་ད་དེ། རྐང་པ་ག་འདྲས་སྐོར་གི་འདུག་ལྟོས་ད། དེ། དེ་རྐང་པ་ག་འདྲས་སྐོར། གང་བྱས་རེད། འཇོན་གྱི་རེད་མི་མ་འཇོན་ག་རེ། མི་གང་པོ་དུས་རྒྱུན་ནས་ཕ་མའི་ཁོག་པ་ནས་དོན་དུ་ཤེས་ཀྱི་མེད་པ།